ལགས་སོ་བཀྲ་ཤིས་བདེ་ལེགས། དེ་ནས་ད་ད་ལྟ་ང་ཚོ་སངས་རྒྱས་བཅོམ་ལྡན་འདས་དེ་ནས་ད་རྡོ་རྗེ་གདན་ལ་ཕེབས་ནས་ད་རྒྱུན་རིང་པོ་བྱས་ད་དེ་ནས་སངས་རྒྱས་ད་ཐོག་མ་ཡབ་དང་དེ་ནས་མཇལ་ས་གནས་འདི་ཆགས་ཡོད་པ་རེད། དེ་གི་མིང་ལ་ནི་ག་རེ་ཟེར་གི་འདུག་ཟེར་ན་སྔོན་མ་གི་མིང་ལ་ནི་ནི་གུ་རོ་དམ་ཟེར་བ། ནི་གུ་རོ་དམ་ཞུ་གི་འདུག་ཨ་ནི་ད་དེང་སང་མིང་ལ་ནི་སྐུ་ཐང་ཟེར་ཞུ་གི་འདུག་དེ་ནས་ད་ལྟ་འདི་ངའི་རྒྱབ་ལོགས་ལ་ཡོད་པ་དེ་ནི་སངས་རྒྱས་བཅོམ་ལྡན་འདས་དང་པོ་ཕེབས་དུས་ཨ་ནི་ཡབ་དང་སྲས་མཇལ་སོང་ཙང་ཨ་ནི་འདི་ལ་གཙུག་ལག་ཁང་ཞིག་བཞེངས་པ་རེད་ཟེར། འདི་གཙུག་ལག་ཁང་ད་ལྟ་ལྷག་མ་ཞིག་རོ་དེ་རེད། འདི་རེད། ཨ་ནི་རྒྱབ་ལོགས་དེ་ལ་ག་རེ་ཡོད་ཟེར་ན་དེ་ནས་ད་ཡུམ་དེ་སངས་རྒྱས་ཀྱི་ཡུམ་དེ་གི་ད་ཡུམ་གཉིས་པ་རེད་བ། ཨ་ནི་པྲ་ཛཱ་པ་ཏི་གིས་ཨ་ནི་ཁོང་ལ་ད་ན་བཟའ་ཞིག་ཕུལ་རེད་ཟེར་ནས་དེ་ནས་དེ་ཕུལ་བ་ལ་བརྟེན་ནས་ཡང་གཙུག་ལག་ཁང་ཞིག་བཞེངས་ཡོད་རེད་ཟེར། ཕར་ཕྱོགས་དེ་ལ་ཡོད་པ་རེད། དེ་ངས་འདི་པར་ནང་བཞག་གོ། དེ་ནས་འདི་ཕྱོགས་ལ་གཅིག་ཡོད་པ་རེད། ཕར་ཕྱོགས་དེ་ལ་ཨ་ནི་འདི་མཇལ་དེ་ག་རེ་འདུག་ཟེར་ན། ཨ་ནི་འདི་ནི་ག་རེ་རེད་ཟེར་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བུ་རེད་བ་སྲས་ཨ་ནི་སྒྲ་གཅན་འཛིན་ཟེར་དེ་ནི་ཁོང་གི་རབ་ཏུ་བྱུང་ས་གི་རབ་འདི་ལ་བྱུང་བ་རེད་ཟེར། འདི་མཆོད་རྟེན་བཞེངས་པ་རེད་ཟེར་དེ་ལ་ཞུ་འདུག་འོ་ལགས་སོ། གཉིས་པ་དེ་ནས་སྐྱེ་དགུ་བདག་མོ་པྲ་ཛཱ་པ་ཏི་གིས་ཨ་ནི་སངས་རྒྱས་ལ་ན་བཟའ་ཕུལ། དེ་ནས་ན་བཟའ་ཕུལ་བའི་དེ་ནས་དེ་ལ་དྲན་རྟེན་གྱི་ཆེད་ལ་ནི་གཙུག་ལག་ཁང་བཞེངས་པ་རེད་ཟེར་དེ་དེ་རེད་ཆགས་ཡོད་པ་རེད།